གོ་སྐབས་བྱུང་བ་ང་རའི་ཤ་སྐལ་བ་བཟང་པོ་བྱུང་། ཨ་ནི། ཤེས་རབ་སྙིང་པོ་འདི་ཨ་ནི། ཤེར་ཕྱིན་གྱི་གཞུང་རྒྱས་པ་ཡུམ་འབུམ་པ་ཟེར་རོ། དེ་ལས་ཀྱང་རྒྱས་པ་དེ་འདྲ་ཡོད་ས་རེད། བྱས་ད་ཅིག་28000་ཟེར་རོ། ཡང་20000་ཟེར་རོ། ད་བསྡུས་པ་དེ་ནི་8000། དེ་ནས་མར་བྱས་ནས་ནི། བསྡུས་ཤོས་ཆ་བཞག་ན་ཤེར་ཕྱིན་ཡི་གེ་གཅིག་མ་ཟེར་ནས་ཨ་ཟེར་ཚིག་ད་ག་གཅིག་པོ་ཤེར་ཕྱིན་ཡི་གེ་གཅིག་མ་ཟེར་ཚིག་གི་ཡོད་རེད། ཨ་ཟེར་དེ་དགག་ཚིག་རེད། དགག་ཚིག་དེ་གིས་ང་ཚོ་སྣང་བ་ནང་བཞིན་ཡོད་མ་རེད་ཟེར་ཅིག་འདུག་ཟེར་ད། དགག་སྒྲ་བྱས་བཞག་དེ་དེ་རེད། ཤེར་ཕྱིན་ཡི་གེ་གཅིག་མ། ཟེར་ད་འདི་དེ་ཤེས་རབ་སྙིང་པོ་འདི། ཕལ་ཆེར་ཤེར་ཕྱིན་25་ཟེར་ནི་མེད་པ་25་པ་རེད། ཟེར་ད་ཉུང་ཉུང་བཤད། དེ་ནས་ད་དོན་དག་དེ་འདུས་ཆེན་པོ་གཅིག་གི་འོ་དེ་འདྲ་ཅིག་རེད། དེར་ཏེ་ཁྱེད་རང་ཚོ་ད་ཀོ་རི་ཡའི་ཆོས་གྲོགས་ཚོ་ལ་ཡ་ད་དེ་ཤེས་རབ་སྙིང་པོའི་ད་མ་འགྲེལ་བཤད་རུ་རོགས་རོགས་ཞུ་ཡ་ཅིག་ད་ངས་ལ། ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར། ཤེས་རབ་ཟེར་གྱི་མིང་ཞིག་འདུག་བ། ཤེས་རབ་ཟེར་ཡ་དེ་ད་གང་ལྟར་སངས་རྒྱས་པའི་ཆོས་ཀྱི་ནང་ལོགས་ལ་དད་པ་གཅིག་པོ་མ་ཡིན་པ། གཙོ་བོ་གཙོ་བོ་ཆོས་རབ་ཏུ་རྣམ་འབྱེད་ཀྱི་ཤེས་རབ་བསམ་བློ་བཏང་ནས། ད་གང་ལྟར་དད་པ་དང་ཤེས་རབ་ཟེར་ནས་ཨ་ནི་གལ་ཆེན་པོ་རེད། རེད་དེ་ཡིན་ནའི་གཙོ་བོ་ཤེས་རབ་རེད། དད་པ་དེ་ཤེས་རབ་ཀྱིས་དྲངས་པའི་དད་པ་ཞིག་དགོས་རེད། ཨ་ནི་སྤྱིར་བཏང་ང་ཚོ་དད་པ་ལ་ཡ་དབང་རྟུལ་དད་པའི་རྗེས་འབྲང་དང་དབང་རྣོན་ཆོས་ཀྱི་རྗེས་འབྲང་ཟེར་ནས་ད་བཤད་རྒྱུན་ཡོད་རེད། ད་ང་ཚོ་ད་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་ཟེར་ནས་ཤེས་རབ་ཟེར་ནས་དབང་རྣོན་ཆོས་ཀྱི་རྗེས་འབྲང་གི་འདུག་རྒྱུ་མཚན་ལ་བརྟེན་ནས་ཨེ་ནི་འདུག་ཟེར་ད་ག་བ་ཡིན་ལུགས་ད་ག་ད་དངོས་ཡོད་གནས་ཚུལ་ག་རེ་ཡོད་དེ་ཤེས་རབ་ཀྱིས་དཔྱད་ནས་ཨེ་ནི་ཤེས་པ་བྱ་ཅིག་ཟེར། ཤེས་རབ་ཟེར་ཤེས་པ་ཙམ་མ་ཡིན་པ། རབ་ཟེར་དེ་གིས་ཁོ་གང་ལྟར་དཔྱད་པ་བྱས་ནས། རྒྱུ་མཚན་གྱི་ཐོག་ནས། དེ་འདྲ་ཡིན་དུས་ཙང་ནས་བཅོམ་ལྡན་འདས་ཁོ་རང་གིས་དགེ་སློང་དག་གམ་མཁས་རྣམས་ཀྱིས། བསྲེགས་བཅད་བརྡར་བའི་གསེར་བཞིན་དུ། ལེགས་པར་བརྟགས་ལ་ང་ཡི་བཀའ། བླང་བར་བྱ་ཡི་གུས་ཕྱིར་མིན། ཞེས་གསུངས་ཏེ་ནུས་པ་ཆེན་པོ་འདུག་ག་བཅོམ་ལྡན་འདས་ཁོ་རང་གིས་ནི་བཀའ་དེ་ཁྱེད་རང་ཚོ་དད་པ་བྱས་ནས་ཡིད་ཆེས་བྱེད་པ་མ་རེད། བཅོམ་ལྡན་འདས་ཀྱིས་གསུངས་བཞག་པའི་བཀའ་དེ་ལ་ཡང་ཁྱེད་རང་ཚོས་ཞིབ་འཇུག་བྱས། བརྟག་དཔྱད་བྱས། ཨ་ནི་རྒྱུ་མཚན་ཡོད་མེད་བསམ་བློ་བཏང་ནས། ཨ་ནི་རྒྱུ་མཚན་ལྡན་པ་ཞིག་འདུག་ན་ཨ་ནི་དེ་ཡིད་ཆེས་བྱེད་ཟེར་ནས་བཅོམ་ལྡན་འདས་ཁོ་རང་གིས་དེ་འདྲ་གསུང་གི་འདུག་བ། བྱས་ནས་ད་བཅོམ་ལྡན་འདས་ཀྱིས་ཅིག་གི་བསྟན་པ། ཨ་ནི་རྒྱ་གར་ནང་ལ་ཡ་སངས་རྒྱས་ཀྱི་བསྟན་པ་རྐང་ཟིན་མེད་རུ་དེ་ཨ་ནི་ནཱ་ལེནྡྲ་ཆགས་བསྡད་ཀྱི་ཡོད་རེད། ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡིན་དེ་གིས་ད་བཅོམ་ལྡན་འདས་ཀྱིས་ཨ་ནི་ཆོས་ཚུལ་ཤེས་རབ་ཀྱིས་དཔྱད་ནས་ཨ་ནི་དད་པ་སྐྱེ་ཡག་ཅིག་དང་དེ་ད་ཟིན་པའི་ཨ་ནི་ད་རྒྱ་ཆེ་བ་དང་ཟབ་མོའི་ལམ་གྱི་རིམ་པ་མང་པོ་ཞིག་ཉམས་ལེན་བྱེད་ཡག་ཅིག་གི་གཙོ་བོ་གཙོ་བོ་ཤེས་རབ་ཀྱི་ཐོག་ནས་ཡོང་དགོས་ཡག་ཅིག་གི་དེ་གསུང་གི་ཡོད་རེད། ས་དེ་འདྲ་ཡིན་དུས་ད་ནཱ་ལེནྡྲའི་མཁས་པའི་དབང་པོ་དེ་དེ་གིས་ཨ་ནི་ད་སངས་རྒྱས་བཅོམ་ལྡན་འདས་ཀྱིས་ཟབ་པ་དང་རྒྱ་ཆེ་བའི་ཚུལ་གསུངས་ཡ། ཟབ་པ་དང་རྒྱ་ཆེ་བའི་ཚུལ་གཉིས་བྱས་ནས། རྒྱ་ཆེ་བའི་ད་ཤེར་ཕྱིན་གྱི་གཞུང་གི་དངོས་བསྟན་སྟོང་ཉིད་སྦས་དོན་མངོན་རྟོགས་ཀྱི་རིམ་པ་ཟེར་བཤད་ཀྱི་ཡོད་རེད། བྱས་ཙང་ད་ཤེར་ཕྱིན་གྱི་གཞུང་འདི་ཞེ་པོ་ཅིག་གི་དོན་དག་རྒྱ་ཆེན་པོ་རེད་ཤག་ཨ་ནི་ཟབ་མོའི་ལམ་གྱི་རིམ་པའི་སྐོར་དེ་སྟོང་ཉིད་སྐོར་དུ་གསུངས། ད་རྒྱ་ཆེ་བའི་ལམ་རིམ་སྐོར་དེ་ཨ་ནི་འདི་ཤེས་རབ་སྙིང་པོའི་ནང་ལ་རྒྱས་པོ་གང་ཡོད་མ་རེད། ག་ཏེ་ག་ཏེ། པཱ་ར་ག་ཏེ། པཱ་ར་སཾ་ག་ཏེ། བོ་དྷི་ཡེ་སྭཱ་ཧཱ་ཟེར་དེ་གི་ཨ་ནི་ལམ་ལྔ་གསུམ་15་དེ་ད་འདི་ཁ་ཐུག་དེ་ སྦྱོར་ལམ་མཐོང་ལམ་སྒོམ་ལམ་མི་སློབ་ལམ་ཟེར་ནས་གསུང་གི་ཡོད་རེད། ད་དེ་ཨེ་ནི་གང་ལྟར་ཅིག་ཐེག་པ་གསུམ་ཀའི་དབང་དུ་བྱས་པ་ཡིན་ན་ཨེ་ནི་གང་ལྟར་ཨེ་ནི་ཅིག་ཉན་རང་གི་ཨེ་ནི་ཅིག་གི་ལམ་བགྲོད་སྟངས། ཨོ་ད་དེ་ནས་ཨེ་ནི་བྱང་ཆུབ་སེམས་དཔའ་ཚོའི་ད་ལམ་བགྲོད་སྟངས། ཨོ་དེ་བྱས་ནས་གསུང་གི་ཡོད་རེད། བྱས་ནས་ད་གང་ལྟར་ཤེར་ཕྱིན་གྱི་གཞུང་ཡག་པོ་ཅིག་ཤེས་པ་ལ་ཡ། ཕལ་ཆེར་མངོན་རྟོགས་རྒྱན་གལ་ཆེན་པོ་ཞེ་དྲག་རེད་ཤག་སྦས་དོན་མངོན་རྟོགས་ཀྱི་རིམ་པ་གསལ་བར་སྟོན་པ་དེ་མངོན་རྟོགས་རྒྱན་བྱས། ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་གསལ་བར་སྟོན་མཁན་དེ་ཀླུ་སྒྲུབ་ཡབ་སྲས་ཀྱི་གསུང་དེ་བྱས། ད་བ་ཤེར་ཕྱིན་གྱི་གཞུང་ཡག་པོ་ཅིག་དང་ཐོས་བསམ་སྒོམ་གསུམ་བྱས་ནས། ཞེས་སྔོན་ལ་ཚིག་དེ་དེའི་མ་ཅིག་བསམ་བློ་ཞིག་བཏང་། ཨ་ནི་གང་ལྟར་སྔོན་ལ་ཐོས་བྱུང་གི་གོ་བ་སྐྱེས། དེ་ནས་བསམ་བྱུང་གི་གོ་བ་སྐྱེས། དེ་ནས་ཨ་ནི་ག་ལེ་ག་ལེ་ལ་བའི་ཉམས་མྱོང་དུ་སླེབས་ཡོང་ཅིག་ད་དེ་འདྲ་ཅིག་གི་བསམ་བློ་བཏང་ཡོང་དུས་ཨ་ནི་གང་ལྟར་མངོན་རྟོགས་རྒྱན་དང་། ཨོ། ད་རྩ་བ་ཤེས་རབ་དང་ཨ་ནི་དབུ་མ་འཇུག་པ། ད་ང་ཚོ་གྲྭ་ས་ལ་ཡ་མངོན་རྟོགས་རྒྱན་བྱས་ཨེ་ནི་དབུ་མ་འཇུག་པ་བྱས་དེའི་དེ་ད་དབུ་ཕར་གཙོ་བོ་ཞིག་ལྟ་གི་ཡོད་རེད་པ། ས་ད་དེའི་དེ་ཞེ་པོ་ཅིག་གལ་ཆེན་པོ་རེད་ཤག་བྱས་ནས་འོ་རྒྱ་ཆེ་བའི་ལམ་གྱི་རིམ་པ་དེའི་དེ་ཞེ་པོ་ཅིག་གལ་ཆེན་པོ་རེད། དེ་མངོན་རྟོགས་རྒྱན་གྱིས་ཡག་པོ་ཞེ་པོ་གསུང་གི་ཡོད་རེད། ད་དེ་སྦས་དོན་མངོན་རྟོགས་ཀྱི་རིམ་པ། ད་དངོས་བསྟན་སྟོང་ཉིད་ཀྱི་རིམ་པ་ཟེར་དུས་ཙ་ནས་ད་ཤེར་ཕྱིན་གྱི་གཞུང་དེ་ཚང་མ་ལོག་གི་ཟབ་མོ་སྟོང་པ་ཉིད་ཀྱི་སྐོར་ལ་ཡ་ད་གསུངས་བསྡད་མཁན་ཞིག་ཆགས་ཀྱི་འདུག་བ། དངོས་བསྟན་སྟོང་ཉིད་ཀྱི་རིམ་པ། ད་ཤེས་རབ་སྙིང་པོ་དེ་གི་ཨེ་ནི། སྟོང་ཉིད་ཨེ་ནི། ནམ་རྒྱུན་ད་ང་ཚོ་ད་ག་སོ་ར་ད་བཤད་བསྡད་ཡ་དེ་དེ་ཟེར་གྱི་ཡོད་རེད། སྟོང་ཉིད་བཞི་སྐོར་ཟེར་དེ་ར། ད་དེ་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་ཟེར་ཡ་གི་འོ་ད། ཚིག་དེ་ཡི་དེ་གི་སྟོང་ཉིད་བཞི་སྐོར་ཟེར་ཡ་དེ། དཔེ་གནད་ཆེན་པོ་རེད་ཤག་སྟོང་པ་ཉིད་སྟོང་པ་ཉིད་ཟེར་ལབ་དུས། ཅིག་ནམ་མཁའ་སྟོང་པའི་བཟོ་འདྲ་ཅིག་གང་ཡང་མེད་དེ་ངེས་ཅིག་མ་རེད། སྟོང་གཞི་ཆོས་ཅན། ང་རང་ཚོ་རྟག་པར་འབྲེལ་བ་ཡོད་འདོད་པ་ད་གཟུགས་སྒྲ་ལ་སོགས་པ་དེ་ཚོ་བྲལ་ཏེ། ཆོས་ཅན་དེ་ཡི་དེ། ཨེ་ནི། ཁོའི་རང་བཞིན་ག་འདྲ་ཞིག་རེད་ཕར་བསམ་བློ་བཏང་ཡོང་དུས། ཨེ་ནི་གཟུགས་སྟོང་པའོ་ཟེར་ནས། གཟུགས་སྒྲ་ལ་སོགས་པ་དེ་ཡི་དེ། ཁོར་ཕར་བརྟག་དཔྱད་བཏང་འདུག་ཕྱིན་པ་ཡིན་ན། ཨེ་ནི་ཁོའི་ངོ་བོ། ཅིག་ག་སོ་རེད་ད། ཁོའི་བློ་ལ་སྣང་བ་ནང་བཞིན་ཅིག་གིས་ཚུགས་ཐུབ་པ་ཅིག་གཏན་ནས་བཞག་ཡ་མེད་པ་ཅིག་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། ད་སྟོང་པ་ཟེར་ཡ་དེ་གང་ཡང་མེད་པ་ཞིག་ཤེས་པ་མ་རེད། བརྟེན་ནས་འབྱུང་བ་ཅིག་གིས་ད་སྟོང་པ་ཤེས་ཀྱི་ཡོད་པ་ཡིན་དུས་ཙང་ནས་ཁོ་ཕ་གིར་ལྟོས་ནས་ད་ཡོད་བསྡད་པ་ཅིག་གིས། དཔེར་ན་གཟུགས་ལྟ་བུ་ཆ་བཞག་ན་གཟུགས་ཆེན་པོ་དང་གཟུགས་ཆུང་ཆུང་དང་གཟུགས་དཔེར་ན་དབྱིབས་དང་ཁ་དོག་མི་འདྲ་བ་དེ་ཚོ་གྲས་ཁོ་ར་སྟོང་གཞི་ཆོས་ཅན་གྱི་ཁྱད་པར་ལ་བརྟེན་ནས་ཨེ་ནི་ད་ཆོས་ཅན་འདིའི་རྣམ་གཞག་ད་བཤད་ཡོང་གི་འདུག་བ། བྱས་ཙང་དེ་འདྲ་ཡིན་དུས་ཙང་ནས་ཡ་ཕ་གི་སྟོང་པ་ཉིད་ཟེར་ཡ་དེ་ཁོ་གཞི་གཅིག་ཡོད་པ་བྱས་ནས་ཁོ་ངོ་བོ་ཉིད་ཀྱིས་གྲུབ་པས་སྟོང་པ་རེད་ཟེར་དུས་ཙང་ནས་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ་ཟེར་ཡ་དེ། དེ་ཡང་ད་ནམ་རྒྱུན་ངས་དེ་བཤད་བསྡད་ཀྱི་ཡོད་ལ། Quantum Physics ཟེར་ཡ་དེ་དཔེ་ཕན་ཐོགས་ཆེན་པོ་འདུག་ག་ད་Quantum Physics ཐོག་ནས་ག་རེ་ཤེས་དགོས་རེད་ལབ་པ་ཡིན་ན། ང་རང་ཚོ་ལ་ཕ་གིར་སྣང་བསྡད་ཡ་དེ་ཡི་དེ། སྒོ་ལྔའི་ཤེས་པ་ལ་ཡ། ཁོ་གཟུགས་སོགས་ཀྱི་ཆོས་སྣང་བསྡད་དུས་ཙང་ནས། སྣང་དུས་ཙང་ནས། དོན་གྱི་སྟེང་ནས་ཡོད་བསྡད་པ་ཅིག་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་ང་ཚོ་ལ་སྣང་གི་ཡོད་རེད། ཡིན་ནའི་སྣང་བ་ལྟར་དུ་གྲུབ་པ་གཏན་ནས་ཡོད་མ་རེད། ཁོ་ཕར་ཐུག་བཙལ་ག་ཕྱིན་པ་ཡིན་ན། ཨེ་ནི། དཔེར་ན་གཟུགས་སྒྲ་ལ་སོགས་པ་དོན་གྱི་ངོས་ནས་ཡོད་པ་ཅིག་བློ་ལ་སྣང་ཡོང་གི་ཡོད་རེད་དེ། ཕར་དཔྱད་པ་ཡིན་ན་ཁྱོན་ནས་རྙེད་ཡ་ཡོད་མ་རེད། ཅིག་Quantum Physics གིས་ཕལ་ཆེར་དེ་ཨེ་ནི་མིང་བརྡས་བཞག་ཙམ་ཟེར་ཡ་དེ་སྒང་ལ་སླེབས་ཡོང་གི་འདུག་བ། བྱས་ནས་དེ་འདྲ་ཡིན་དུས་ང་ཚོ་ད་སངས་རྒྱས་པའི་གྲུབ་མཐའི་ནང་ནས་དབུ་སེམས་ཀྱི་ལྟ་གྲུབ་གཉིས་ཆར་ལོག་ད་ཕལ་ཆེར་འདི་རེད་ཤག Contraphysics བཤད་ཡ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། ད་སྣང་ཡ་དེ་ལ་དོན་གྱི་ངོས་ནས་ཡོད་པ་ཞིག་སྣང་བསྡད་ཡ་འདི་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་དུས་དབུ་མ་པས་བཤད་དེ་བྱས། ད་ལྟ་སྣང་བ་ལྟར་དུ་དོན་གྱི་ངོས་ཕྱི་རོལ་དོན་དུ་གྲུབ་ཡོད་མ་རེད་ཟེར་དེ་ཨེ་ནི་སེམས་ཙམ་པའི་ལྟ་བ་དེ་བྱས། གང་ལྟར་ད་ལྟ་Quantum Physics ཨེ་ནི་འགྲེལ་བཤད་རྒྱག་ཡ་དེ་དཔེ་ཟབ་པོ་རེད་ཤག་ང་ཚོར་ཕན་ཐོགས་ཞེ་པོ་ཅིག་འདུག་སྟོང་ཉིད་ཀྱི་ལྟ་བ་བཤད་མཁན་ལ་ཡ་Quantum Physics སྦྱར་ནས་བཤད་པ་ཡིན་ན་དེ་ཨེ་ནི་འཇུག་པོ་ཞེ་པོ་ཅིག་བྱས་ནས་ད་གང་ལྟར་ཨེ་ནི་ཤེས་རབ་སྙིང་པོས་སྟོང་ཉིད་སྐོར་ལ་གསུང་གི་ཡོད་རེད། ད་དེ་སྟོང་ཉིད་སྐོར་ལ་ཡ་ཨེ་ནི་འདི་ཅིག་ང་རང་ཚོ་དེ་ཉིན་རེ་བཞིན་དུ་ཨེ་ནི་དཔེར་ན་བཟའ་བཏུང་ལོངས་སྤྱོད་གཉིད་ཉལ་ཡག་གི་མཚོན་པའི་དེ་གི་དེ་ད་ཁོ་ག་སོ་རེད། དེ་ཡིན་ན་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་ཡ་རོ། དེ་འདྲ་བཤད་བསྡད་ཡ་དེ་ཨེ་ནི་དགོས་པ་རྒྱུ་མཚན་ག་ཡོད་རེད། དེ་ཕན་ཐོགས་ག་ཡོད་རེད། ད་འདི་བསམ་བློ་བཏང་བ་རེད། དཔེར་ན་དུད་འགྲོ། བྱ་རི་དྭགས། སྦྲང་མ་ཚུན་ཆད་ལོ། ཨེ་ནི། ཁོ་རང་ཚོ་ལ་ཡ། དོན་གྱི་ངོས་ནས་ཡོད་པ་ཞིག་སྣང་གི་ཡོད་རེད། སྣང་བ་ལྟར་དུ་དེ་གཞན་ནི་ཨེ་འདུག་ཟེར་ནས་ཁོ་རང་ཚོས་ད་ཚེ་སྐྱེལ་འགྲོ་བ་རེད་པ་ད། རེད་པ། ད་དེ་ང་ཚོས་སྟོང་ཉིད་ཀྱི་ལྟ་བ་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་Quantum Physics ལ་འགྲེལ་ནས་བཤད་བསྡད་ཡ་དེ་གིས་ད་ང་ཚོ་ཆགས་སྡང་གི་བློ་སྐྱེ་ཡ་དེ་ལ་ཨེ་ནི་ཁོ་སྣང་ཙམ་དེ་མ་ཡིན་པ་ཁོ་དོན་གྱི་ངོས་ནས་ཡོད་པ་ཞིག་བློ་ལ་ཡར་སྣང་། སྣང་བ་ལྟར་དུ་ཨེ་ནི་བུ་གའི་ག་སོ་རེ་བུ་གའི་འཛིན་པ་དང་པོ་ཞིག་སྐྱེས་ནས་འོ་ད་དོན་གྱི་ངོས་ནས་ཡོད་པ་ཞིག་གི་སྣང་བ་ལྟར་དུ་ཨེ་ནི་དོན་གྱི་ངོས་ནས་ཡོད་པ་ཞིག་གི་བསམ་བློ་བཏང་ཡོང་དུས་དེ་ལས་ཨེ་ནི་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གིས་ཡར་སྒྲོ་བཏགས་ནས་ཨེ་ནི་བཟང་པོ་དང་ངན་པ་དང་དེ་ཚོའི་གྲས་དེ་ཚུགས་ཐུབ་པ་ཞིག་གི་དོན་གྱི་ངོས་ནས་ཡོད་པ་ཞིག་གི་བློ་ལ་ཡར་ཤར་ཡོང་གི་ཡོད་རེད། ས་ད། དེ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱིས་དབུ་མ་རྩ་བ་ཤེས་རབ་ནང་ལ་ཡར་གསུངས་བསྡད་དེ་རེད། རྟེན་ཅིང་འབྲེལ་བར་འབྱུང་བ་གང་། དེ་ནི་སྟོང་པ་ཉིད་དུ་བཤད། དེ་ནི་བརྟེན་ནས་དག་པ་སྟེ། དེ་ཉིད་དབུ་མའི་ལམ་ཡིན་ནོ། གང་ཞིག་རྟེན་འབྱུང་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་པ། དེ་ཕྱིར་སྟོང་པ་མ་ཡིན་པའི་ཆོས་འགའ་ཡོད་པ་མ་ཡིན་ནོ། ཆོས་ཐམས་ཅད་སྟོང་པ་ཉིད་རེད། རང་བཞིན་རེད་ཟེར་ཏེ་ངོ་བོ་ཉིད་ཀྱིས་གྲུབ་མེད་པ། སྣང་བ་ལྟར་དུ་གྲུབ་མེད་དུ་འདི་བཤད་ཀྱི་འདུག་བ། བརྟེན་ནས་འབྱུང་བ། བརྟེན་ནས་བཏགས་ཙམ་ཞིག་རེད། ད་དེ་གི་ང་རང་ཚོ་ལ་ཡ་ཨ་འཐས་ཀྱི་འཛིན་པ་ཅིག་འདི་བཟང་པོ་རེད། འདི་ངན་པ་རེད་ཟེར་ནས་ཨ་འཐས་ཀྱི་འཛིན་པ་ཡོང་བསྡད་ཡ་འདི། ཁོས་ཆགས་སྡང་གི་བློ་སྐྱེ་གི་ཡོད་རེད། ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་འདྲ་མི་འདྲ་ཁོ་ཐུག་སྐྱེ་ཡོང་གི་ཡོད་རེད། དེ་འདྲ་ཡིན་དུས་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་ཨེ་ནི་ཆགས་སྡང་གི་བློ་སྐྱེ་ཡ། ཆགས་སྡང་གི་རྐྱེན་པས་ང་ཚོ་ཆོས་ཕྱོགས་ཐོག་ནས་བཤད་པ་ཡིན་ན་ད་ག་ཚོད་ཨེ་ནི་གཅིག་གི་ལས་བཟང་ངན་བསགས་ཡ་དེ་ཚོ་དེ་བཤད་ཀྱི་ཡོད་རེད། ད་ཆོས་ཕྱོགས་སྐད་ཆ་མ་བཤད་ནས་གང་ལྟར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་ཨེ་ནི་སེམས་ལ་ཡ་ཆག་སྒོ་འདྲ་མི་འདྲ་ཤར། དེ་ལ་བརྟེན་ནས་ཨེ་ནི་འཇིགས་སྣང་སྐྱེ་ཡ། ང་རྒྱལ་སྐྱེ་ཡ། ཕྲག་དོག་སྐྱེ་ཡ། འོ་དེ་ཨེ་ནི་སེམས་འཁྲུག་བསྡད་མཁན་ཅིག་ཁོ་ཡོང་བསྡད་ཀྱི་འདུག་བ། དེ་རིང་ཁ་སང་འཛམ་བུ་གླིང་འདི་སྒང་གི་ང་ཚོ་ད་ག་ཚོད་རེད། རྙོག་དྲ་མང་པོ་ཞིག་མིས་བཟོས་པའི་རྙོག་དྲ་རེད། ད་འོ་མི་སུ་ཡིན་ནའི་རྙོག་དྲ་འདོད་པ་སུ་གཅིག་ཡོད་མ་རེད། ད་ཡིན་ནའི་ཁོ་གང་ལྟར་ཅིག་མང་པོ་ཅིག་ད་མི་ཡི་རྙོག་དྲ་རེད་འདུག་ཅིག་བཟོས་བསྡད་མཁན་ཞིག་ཡོད་ན་དེ་ད་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་གི་རྐྱེན་པས་ཡོང་གི་ཡོད་པ་ཅིག་དེའི་དུ་རྩ་བ་ཡར་གཏུགས་ཡོང་དུས་ཇི་ལྟར་སྣང་བ་ནང་བཞིན་དོན་ལ་ཡོད་རེད་ཟེར་ནས་དོན་གྱི་ངོས་ནས་ཡོད་པ་ཅིག་ཏུ་བསམ་བཏང་ནས། འོ་དེ་ལ་ཡང་ཨེ་ནི་ད་ཆོས་མེད་མཁན་ཞིག་པ་ཡིན་ན་ཡང་ཀོན་ཊམ་ཕི་སིག་སི་བསམ་བཏང་བ་ཡིན་ན་ཁོ་ཕན་ཐོགས་ཅིག་འདུག་ངས་ད་ངོ་ཤེས་པ་ཞིག་གིས་ད་རྒྱ་གར་ཞིག་གིས་ཀོན་ཊམ་ཕི་སིག་སི་ཟེར་ཡ་དེ་ཨེ་ནི་ཡུ་རོབ་ལ་ཡ་དེ་ཚོ་ཨེ་ནི་ལྟ་ཚུལ་གསར་པ་ཅིག་རེད། རྩ་བའི་ད་ཀོན་ཊམ་ཕི་སིག་སི་གི་ལྟ་ཚུལ་འདི་རྒྱ་གར་ལ་ཡ་བྱུང་ནས་ལོ་2500ལྷག་ཕྱིན་པ་རེད། ག་རེ་ཟེར། ཁོའི་མིང་འདི་ག་རེ་ཟེར། རཱ་ཇ་ར་མ་ན། ག་རཱ་ཇ་ར་མ་ན། རཱ་ཇ་ར་མ་ན་ཡིན་བྱས། སུ། ད་བྱས་ནས་ཁོང་གིས་འདི་བཤད་སོང་། བྱས་ནས་ནི་འདི་ཁུངས་ལ་ཡ་ཁོང་གིས་དབུ་མ་རྩ་བ་ཤེས་རབ་ཀྱི་ཚིག་ཁ་ཤས་ཤིག་སྐྱོར་སོང་། བྱ་བ་ད་འདི་བདེན་པ་རེད་ད། ང་རང་ཚོས་ད་གང་ལྟར་ རྒྱ་གར་གྱི་རིག་པའི་གཞུང་ལུགས་ནང་ལོགས་ལ་ཡ་ཨ་ནི་སྣང་བ་ལྟར་དུ་གྲུབ་ཡོད་མ་རེད་ཟེར་མཁན་སྐད་ཆ་དེ་ད་ཤུགས་ཆེན་པོ་ཡོད་བསྡད་པ་ཅིག་གིས། ད་འདི་ཤེས་བྱའི་རྣམ་གྲངས་ཙམ་མ་ཡིན་པར་ཚུལ་མིན་ཡིད་བྱེད་ཀྱི་རྣམ་རྟོག་སྐྱེ་ཡ་དེ་ལ་ཕ་གི་གཉེན་པོ་བསྟེན་སྟངས་ཅིག་ད་གསུང་གི་ཡོད་རེད། བྱས་ཙང་ད་བཤད་མ་ཐག་པ་ནང་བཞིན་གྱི་དབུ་མ་རྩ་བ་ཤེས་རབ་ནང་ལོགས་ལ་ཡ་ཨ་ནི་ཁོ་གཟུགས་སྟོང་པའོ་ཟེར་ནས་གཟུགས་ཟེར་ནས་ཁོ་ཕ་གི་དོན་གྱི་ངོས་ནས་ཡོད་བསྡད་པ་ཅིག་གིས་རང་ངོས་ནས་ཡོད་བསྡད་པ་ཞིག་སྣང་གི་ཡོད་རེད་དེ་སྣང་བ་ལྟར་དུ་གྲུབ་ཡོད་མ་རེད། གཟུགས་ཨ་ནི་དབྱིབས་དང་ཁ་དོག་དང་ཅིག་གི་ཆ་ཤས་དང་དེ་འདྲའི་ཕར་ཕྱེ་བ་ཡིན་ན་གཟུགས་ཟེར་མཁན་རྙེད་ཡ་ཡོད་མ་རེད། གཟུགས་རྡུལ་ཕྲ་རབ་ཕར་གཏུབ་པ་ཡིན་ན་གཟུགས་རྙེད་ཡ་ཡོད་མ་རེད། ད་མ་བརྟགས་མ་དཔྱད་པའི་ངང་ནས་ཨ་ནི་ད་བོད་ཀྱི་ཕན་གནོད་འདྲེས་བསྡད་མཁན་ཅིག་གི་གཟུགས་ཅིག་ཡོད་རེད། ད་ག་ནང་བཞིན་གྱི་སྒྲ། དྲི་རོ་རེག་བྱ། འོ་ད་དེའི་ཕར་བཏགས་དོན་བཙལ་ན་རྙེད་ཡ་མེད་བསྡད་པ་ཅིག་གིས། འོ་ད་འདི་གང་ལྟར་དབུ་མ་རྩ་བ་ཤེས་རབ་ནང་ལོགས་དེ་གསལ་པོ་ཞེ་པོ་ཅིག་གོ་འདུག་ག་ད་འོ་འདི་ག་རེ་བྱས་ནས་གལ་ཆེན་པོ་ཆགས་པ་རེད། སྣང་བ་ལྟར་དུ་གྲུབ་པར་འཛིན་པ་དེ་གིས་ཨ་འཐས་ཀྱི་འཛིན་པ་སྐྱེས་ནས་ཨེ་ནི་ཆགས་སྡང་སྐྱེ་གི་ཡོད་ས་ད་དེ་ཨེ་ནི་མགོན་པོ་ཀླུ་སྒྲུབ་ཀྱི་སྲས་ཀྱི་ཐུ་བོ་ཨཱརྱ་དེ་བའི་དབུ་མ་བཞི་བརྒྱ་པའི་ནང་ལ་ཡ་ཨ་ནི་ག་ས་ད། ལུས་ལ་ལས་དབང་ཇི་བཞིན་དུ། ག་ལུས་ལ་ལས་དབང་ཇི་བཞིན་དུ་གསུངས་པས་ན། འོ་རེད་ད། ལུས་ལ་ལས་དབང་ཇི་བཞིན་དུ། གཏི་མུག་ཀུན་ལ་གནས་གྱུར་ཏེ། དེ་བཞིན་ཉོན་མོངས་ཐམས་ཅད་ཀྱང་། གཏི་མུག་བཅོམ་པས་བཅོམ་པར་འགྱུར། རྟེན་ཅིང་འབྲེལ་བར་འབྱུང་བ་གང་། མཐོང་ན་གཏི་མུག་འབྱུང་མི་འགྱུར། དེ་ཕྱིར་འབད་པ་ཀུན་གྱིས་འདིར། གཏམ་འདི་ཐོག་མར་བསྙད་པར་བྱ། ཟེར་ནས་གསུངས་འདུག་བ། འོ་ད་འདི་སྡོམ་ཆེན་པོ་ཞིག་སྐྱེ་བ་རེད་ད། གང་ལྟར།